ད་དེ་རིང་ཨ་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མྱ་ངན་ལས་འདས་ནས་ལོ་600་ད་ཕྱིན་པའི་རྗེས་དྲན་དང་འབྲེལ་ནས་འདིར་ཏེ་ཨ་ད་འཇམ་མགོན་བླ་མའི་ད་བསྟན་པའི་སྐོར་ལ་ཡ་ཅིག་དེ་ཨེ་ནི། མཁས་དབང་ཚོས་བགྲོ་གླེང་གནང་ཡག་བྱས་འདུག་ཟིན་པ་རེད། ཁྱེད་རང་ཚང་མ་ལོག་མི་ཕལ་ཆེར་རྗེའི་གཞུང་ལ་སྦྱངས་ནས་ཨེ་ནི་རྗེ་རིན་པོ་ཆེ་ལ་ཡང་དད་པ་ཐོབ་བསྡད་པ་འདི་ཕལ་ཆེར་ཅིག་ཤེས་ནས་དད་པ་ཐོབ་པར་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། ས་ད་སྤྱི་ཡོངས་ཀྱི་ཆ་ནས་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཆོས་ད་ལོ་སྟོང་ཕྲག་ཁ་ཤས་ཀྱི་རིང་ལ་ཡང་ད་ཆོས་ལུགས་འདྲ་མི་འདྲ་བྱུང་བ་རེད། དེའི་ནང་ཚན་ནས་གཙོ་བོ་དེ་རྒྱ་གར་གྱི་ཆོས་ལུགས་རེད་ཤག་འཚེ་བ་མེད་པ་དང་བྱམས་བརྩེ། ཨ་ནི་དེ་སྒྲུབ་ཡག་ལ་ཡ་ཅིག་ཞི་གནས་དང་ལྷག་མཐོང་ཟེར་ཡག་དེ་འདྲའི་ཕལ་ཆེར་ལོ་3000་ཙམ་གྱི་གོང་ནས་དེ་འདྲའི་གི་ད་སྲོལ་ཅིག་དར་བསྡད་པ་རེད་ཤག་ད་འདི་ནས་མར་བྱས་ནས་ཨ་ནི་ཇེན་རེད། ཨ་ནི་དེའི་གཞུག་གུ་ད་སངས་རྒྱས་པའི་ཆོས་བྱས། ཇི་ལྟར་ཆོས་ལུགས་འདི་ཡི་དེ་ཨ་ནི་གང་ལྟར་དུས་ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཞིག་གིས། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེ་ཡི་དེ་ཁོ་རང་རང་གི་ཨ་ནི་བསམ་པ་དང་མོས་པའི་ཁྱད་པར་ལས་ཨ་ནི་ཅིག་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་བརྒྱུད་དེ་ཡི་དེ་གིས་ཁོ་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་མི་འཐེན་འཁྱེར་བྱེད་ཡག་དང་མི་གསོད་རེས་གཏོང་ཡག་ལ་སྐབས་རེ་ཡང་འབྲེལ་བ་ཆགས་ཀྱི་ཡོད་རེད་དེ། ཅིག་ཡིད་སུ་མེད་སྐྱོ་བྱས་འདུག་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན། ཆོས་ལུགས་འདི་ཡི་དེ་ཚང་མ་ལོག་གི་བསླབ་བྱ་སྙིང་པོ་དེ་བྱམས་བརྩེ་བྱ་བ་རེད་ཟེར་ཅིག་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆ་ནས་བརྩིས་པ་ཡིན་ན་ཡང་གུ་རུ་ཤུགས་ཆེན་པོ་རེད་ད། ང་རང་ཚོའི་མི་དེ་ཚང་མ་ལོག་དཀོན་མཆོག་གིས་བཀོད་པ་རེད། ཨ་ནི་དཀོན་མཆོག་དེ་ཨ་ནི་ང་ཚོ་ཕ་ལྟ་བུ་རེད། ཨ་ནི་དཀོན་མཆོག་ཟེར་ན་སྙིང་རྗེ་མཐའ་ཡས་པ་ཡོད་དེ་ངས་ཅིག་བྱམས་བརྩེའི་བདག་ཉིད་ཅན་ཞིག་རེད་ཟེར་དུས་ཙང་ནས་དེ་ཕན་ཐོགས་ཞེ་དྲག་འདུག་བ། བྱམས་བརྩེའི་བདག་ཉིད་ཀྱི་ཕ་གཅིག་གིས་བསྐྲུན་པའི་ད་འཛམ་བུ་གླིང་གི་མི་གྲངས་འདི་གང་ལྟར་ཨེ་ནི་དུང་ཕྱུར་མང་པོ་ཅིག་ཡོད་རེད། ད་དེའི་ཚང་མ་ལོག་རེད་ཡ། ཅིག་གང་ལྟར་བྱམས་བརྩེའི་ས་བོན་ཚན་རིག་པའི་ཐོག་ནས་བཤད་ཀྱི་ཡོད་རེད་ལ། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་འདུག་ཟེར་ད་བཤད་ཡོད་བསྡད་པ་ཅིག་གིས་གང་ལྟར་ཆོས་ལུགས་མང་པོ་ཅིག་ཡོད་བསྡད་པ་དེ་བསླབ་བྱ་གཙོ་བོ་དེ་བྱམས་བརྩེ་སྐོར་རེད། ད་ཉམས་ལེན་བྱས་དང་མ་བྱས་ཟེར་ཡ་དེ་ད་གང་ཟག་སོ་སོའི་གནས་ཚུལ་རེད། ཞེན་ཁོག་བྱེད་ཡ་ཆེན་ཉམས་ལེན་གང་ཡང་མེད་པ་བྱས། ཆོས་ལུགས་ནང་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ད་ད་ལྟ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། འོ་ད་ཅིག་གི་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་པའི་ཆོས་བརྒྱུད་ཁག་དེ་དེ་ད་དུང་འཛམ་བུ་གླིང་འདིའི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཞིག་འདུག་སླེབས་བསྡད་ཡོད་རེད། ཆོས་ལ་སྐྱོན་བརྗོད་བྱེད་མཁན་མང་ཐག་ཆོད་ཡོད་རེད། བཏང་སྙོམས་ལ་བཞག་བསྡད་མཁན་མང་པོ་ཡོད་རེད། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་ད་བི་ལིན་བི་ལིན་དང་བདུན་ཟ་མ་ཟིན་ཅིག་ཡོད་བསྡད་པ་དེའི་ནང་ལོགས་ལ་དུམ་བུ་གསུམ་བྱེད་ཆོག་གི་རེད། ཆོས་ཁས་བླངས་མཁན་གཅིག་ཆོས་ལ་སྐྱོན་དུ་ལྟ་མཁན་གཅིག་ཨ་ནི་ཆོས་ལ་བཏང་སྙོམས་བྱས་བཞག་བསྡད་མཁན་གཅིག་མི་དུམ་བུ་གསུམ་གྱི་བཟོ་འདྲ་ཅིག་ད་ཆོས་བཏང་སྙོམས་བཞག་བསྡད་མཁན་དེ་ནི་གནད་འགག་གང་ཡང་མི་འདུག་ད་ཁོ་ང་ཚོ་བརྟག་དཔྱད་བྱེད་ས་དེ་ཆོས་ཁས་བླངས་མཁན་དེ་དང་ཆོས་ལ་ཡང་ངོ་རྒོལ་བྱེད་མཁན་གཉིས་པོ་འདུག་བསྡུར་བ་ཡིན་ན། ཆ་སྙོམས་བྱས་བཤད་པ་ཡིན་ན། ཆོས་ཁས་བླངས་མཁན་དེ་དེ་ཏན་ཏན་སེམས་ལ་ཡ་ཞི་བདེ་མང་ང་ཅིག་ཡོད་རེད་བ། ཕལ་ཆེར་རེད། བྱམས་བརྩེ་གཙོ་འདོན་བྱས་བཤད་བསྡད་མཁན་ཅིག་གིས་སྒྲུབ་བྱེད་ནི་ལྟ་གྲུབ་ཀྱི་རིགས་པ་འདྲ་མི་འདྲ་བཤད་བསྡད་ཀྱི་ཡོད་རེད། རེད་དེ་གང་ལྟར་ཅིག་བྱམས་བརྩེའི་བསླབ་བྱ་འཁྱེར་ཡོང་མཁན་གྱི་ དེ་འདྲའི་གི་གཞུང་ལུགས་རུ་དེ་ལ་མོས་པ་ཡོད་དེ་ངས་དེ་ག་ཚོད་མེད་ལབ་ནས་ཕྲན་བུ་ཅིག་གི་སེམས་ཀྱི་ཞི་བདེ་མང་ཡོད་པའི་བཟོ་འདྲ་ཅིག་ད་ཆོས་ལ་སྐྱོ་དུ་བལྟས་དེ་ངས་དེ་གི་ཨེ་ནི་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་བཏང་བྱས་ག་གེ་ཡོད་མ་རེད། ཧ་ལམ་དུད་འགྲོ་དང་གཅིག་པ་རེད། ག་གེ་མེད་མཁན་ཅིག་ས་དེ་འདྲ་ཡིན་དུས་ཙང་ནས་དེ་གཉིས་པོ་དེ་མིའི་ཀླད་པ་གཅིག་པ་ཡོད་རེད། མི་གཅིག་གྱུར་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་དེ། ཡིན་ནའི་ཆོས་འདོད་མཁན་གྱི་མི་དེ་དང་ཆོས་ཕ་གིའི་ཆོས་སྤངས་ནས་པའི་ཆོས་ལ་སྐྱོན་དུ་བཏང་མཁན་དེ་གཉིས་པོ་དེ་བསྡུར་བ་ཡིན་ན། གང་ལྟར་ཅིག་ཆོས་ལྟ་གྲུབ་གང་ཡིན་ནའི་མིན་ནའི་ཆོས་ཅིག་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་རེད་ཟེར་མཁན་དེ་ཁོ་རང་བཞིན་གྱིས་ཅིག་མི་དེ་སྤྱི་ཚོགས་ནང་ལོགས་ལ་ཅིག་གཞན་ཕན་གྱི་བློ་ཡོད་བསྡད་པ་ཅིག་གི་ཡག་པོ་འདུག་ག་ས་འཛམ་བུ་གླིང་འདི་སྒང་ལ་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ཁོ་རང་འཚེ་བ་མེད་པ་དང་བྱམས་བརྩེ་ཟེར་ཡ་དེ་འཛམ་བུ་གླིང་ལ་དངོས་གནས་དྲང་གནས་ད་དགོས་མཁོ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཅིག་ཉོན་མོངས་དུག་གསུམ་ཡོད་པ་འཛམ་བུ་གླིང་འདི་སྒང་གི་སྲོག་ཆགས་ཚང་མ་ལོག་ལ་གཅིག་པ་རེད་དེ། ཡིན་ནའི་དམག་འཁྲུག་ལངས་ཟེར་མཁན་དེ་མིའི་སྤྱི་ཚོགས་ནང་ལ་མ་གཏོགས་མེད་པ། བྱས་ཙང་ཀ་མིའི་བསམ་བློ་ཅིག་ཞེ་པོ་ཅིག་བཏང་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་དཔུང་བསྒྲིགས་ནས་གསོད་རེས་གཏོང་ཡག་དེ་མིའི་སྤྱི་ཚོགས་ནང་ལ་ཡོང་གི་ཡོད་རེད། བྱས་ཙང་ཀ་ད་དེ་རིང་ཁ་སང་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་དངོས་གནས་བྱས་ན་ད་འཚེ་བ་བྱེད་ཡག་ཟེར་མཁན་དེ་ད་ཐང་ཆད་དགོས་ཡག་ཅིག་རེད་དེ། ད་དུང་འཛམ་བུ་གླིང་འདི་སྒང་ལ་འཚེ་བ་བྱེད་བསྡད་མཁན་ཡོང་གི་འདུག་བ། ཨ་ནི་དངོས་སུ་དེ་གི་འཚེ་བའི་ནང་ལ་ཞུགས་མེད་ན་ཡང་གོ་ལག་བཟོས། འཛམ་བུ་གླིང་འདི་སྒང་ལ་གོ་ལག་བཙོངས་ནས་ཁེ་ཕན་ཟ་ཡག་དེ་ཚོའི་གྲས་དེ་བརྒྱུད་ནས་འཚེ་བ་ལ་ཞབས་འདེགས་སྒྲུབ་ཀྱི་འདུག་བ། དེ་འདྲ་ཞིག་གི་འཛམ་བུ་གླིང་འདི་སྒང་ལ་ད་བྱམས་བརྩེ་ཟེར་ཡ་དེ་ཆོས་ཁས་བླངས་ནའི་རེད། མ་བླངས་ནའི་རེད། བྱམས་བརྩེ་ཟེར་ཡ་དེ་དགོས་མཁོ་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ཨ་ནི་ཚན་རིག་པས་བཤད་ཀྱི་འདུག་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ལྡན་པ་རེད། ང་ཚོ་ཡིན་ནི་ཁོ་སྤྱི་ཚོགས་ལ་བརྟེན་བསྡད་པ་ཞིག་རེད། སྤྱི་ཚོགས་ལ་བརྟེན་བསྡད་པ་ཡིན་དུས་ཙང་ནས་གང་ལ་བརྟེན་སའི་སྤྱི་ཚོགས་ཟེར་ནས་སྤྱི་ཚོགས་དེ་ལ་ཡག་ཁོ་གང་ལྟར་ཅིག་སེམས་ཀྱི་ནང་ནས་སེམས་ཐག་ཉེ་པོ་ཅིག་དང་དེའི་ཅིག་གང་ལྟར་ཅིག་བདེ་སྡུག་ལ་ཡང་བསམ་བློ་འཁོར་མཁན་ཅིག་དཔེར་ན་སེམས་ཅན་སོ་ཤལ་ཨེ་ནི་མལ་དེ་ཚོའི་གྲས་དེ་དེ་འདྲ་ཅིག་ཁོ་རང་བཞིན་གྱི་འདུག་ག་ག་རེ་ལབ་ན་སོ་སོ་འཚོ་དགོས་ཡོད་རེད། དེར་བརྟེན་ནས། བྱས་ད་ཆོས་མི་འདྲ་བ་མང་པོ་ཅིག་ཡོད་པའི་ནང་ནས་ད་ག་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་སྡེ་ཚན་གཅིག་ད་དེའི་ནང་ནས་ད་སངས་རྒྱས་པའི་ཆོས་དང་གྲངས་ཅན་པ་ག་ད་གྲངས་ཅན་ལྷ་མེད་པ་དང་གཅེར་བུ་པ་ནི་དཀོན་མཆོག་མི་འདོད་མཁན་གྱི་ད་ཆོས་བརྒྱུད་ཆགས་བསྡད་ཡོད་རེད། གང་ལྟར་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཞེས་གསུངས་པ་མ་གཏོགས་འཇིག་རྟེན་བཀོད་པ་པོ་གཅིག་གིས་བཀོད་པའི་སྐད་ཆ་ཡོད་མ་རེད། བྱས་ཙང་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་ཡིན་ན་ཨེ་ནི་དཀའ་ངལ་འཕྲད་པའི་ཁ་ཐུག་ལ་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ནས་འདུག་ཟེར་ནས་ད་བསྡད་བསྡད་ཀྱི་འདུག་ག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱིས་ཨེ་ནི་དཀའ་ངལ་འཕྲད་དུས་ཙང་ནས་སོ་སོའི་བསམ་བློའི་ནང་ལ་ད་བརྟག་དཔྱད་བྱས་བྱས། བསམ་བློའི་ནང་ནས་དཀའ་ངལ་གདོང་ལེན་བྱེད་ཡ་ཅིག་ད་སྦྱོང་བརྡར་བྱེད་ཡ་ཅིག་བཤད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་མི་ཆོས་དད་བྱེད་མཁན་མང་པོ་ཞིག་ཡོད་རེད་ལ། ད་ལྷག་པར་ཅིག་འཇིག་རྟེན་བཀོད་པ་པོ་མི་འདོད་པ། ཨེ་ནི་གང་ལྟར་བློ་ཡི་འགྱུར་བ་ལ་བརྟེན་ནས་ཨེ་ནི་ཅིག་བདེ་སྡུག་ཡོང་གི་ཡོད་པ་དང་དེ་ལ་ཨེ་ནི་བློ་ལ་ཡ་ཕ་གིའི་སྦྱོང་བརྡར་བྱེད་དགོས་ཡ་ཅིག་ད་དེ་འདྲའི་གི་བསམ་ཚུལ་དེ་མིང་ལ་མིང་ཆོས་བཏགས་ན་མ་བཏགས་ནས་གང་ལྟར་ཅིག་ཨེ་ནི་སེམས་ཁམས་རིག་པ་བྱས་ནས་གི་སེམས་ལ་འགྱུར་བ་གཏོང་ཡ་ཅིག་ད་དེ་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་འདྲའི་གི་ནི་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་དར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཁོར་ལོ་རིམ་པ་གསུམ་ཟེར་ནས་མདོ་སྡེ་དགོངས་འགྲེལ་གྱི་དོན་དག་ནང་བཞིན་བྱས་ན་འཁོར་ལོ་རིམ་པ་གསུམ་གྱི་འཁོར་ལོ་དང་པོ་འཁོར་ལོ་བར་པ་འཁོར་ལོ་ཐ་མ་ཟེར་ནས་འདུག་ཟེར་ནས་ཡོད་རེད། བྱས་ནས་ད་གང་ལྟར་ཡང་ཡིན། བདེན་བཞི་གསུངས་པའི་ཁ་ཐུག་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཅིག་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཅིག་ཞེས་གསུངས་ནས། གཞི་ནས་བསམ་བློ་བཏང་དགོས་ཆགས་འདུག་ག་ཨ་ནི་སྡུག་བསྔལ་གྱི་རྩ་བ་དེ་ལས་དང་ཉོན་མོངས་པ། དེའི་རྩ་བ་དེ་ཉོན་མོངས། ཨ་ནི་ཉོན་མོངས་ཟེར་དེ་ག་འདྲ་ཟེར་དགོས་རེད། རེད་བ། ད་དེ་ཨ་ནི་རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་ཟེར་འགོག་ལམ་གཉིས་བཤད་ཡོང་དུས་ཙ་ནས་ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་གཅིག་ལ་འགོག་བདེན་ཟེར་གྱི་ཡོད་རེད། ད་དེ་ཡོང་སྲིད་པ་ཅིག་རེད་མ་རེད། དེ་ཡོང་སྲིད་པ་ཅིག་ག་འདྲ་བྱས་ནས་ཡོང་དགོས་རེད། ཨ་ནི་ལམ་བདེན་བསྒོམས་ནས་དེའི་ཐོག་ནས་ཨ་ནི་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཐུབ་ཀྱི་རེད་ཟེར་ནས། ད་དེའི་དེ་བསམ་བློ་ཞིབ་མོ་ཞིག་བཏང་ནས་འགྲོ་དགོས་ཀྱི་འདུག་བ། བྱས་ཙང་དེའི་དེ་འདུག་ཟེར་ཏེ་བསམ་བློ་བཏང་ཡོང་དུས་འོ་ད་ད་ནཱ་ལེནྡྲའི་ད་ལེགས་སྦྱར་གྱི་ཆོས་བརྒྱུད་དེ་ལུང་ཙམ་ལ་བརྟེན་པ་མ་ཡིན་པ་རིགས་པས་དཔྱད་པ་བྱེད་ཡ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། པཱ་ལི་གི་ཆོས་བརྒྱུད་དེ་དཔེ་སངས་རྒྱས་ཀྱི་བསྟན་པའི་གཞི་མ་འདྲ་བོ་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ལུང་ཙམ་ལ་ཡིད་ཆེས་བྱས་ཕྱིན་པ་མ་གཏོགས་རྒྱུ་མཚན་བསམ་བློ་བཏང་མི་འདུག་བ། ད་ནཱ་ལེནྡྲའི་ད་ཕྱིས་སུ་ནཱ་ལེནྡྲ་ཆགས་པ་རེད། ད་ནཱ་ལེནྡྲའི་ཆོས་བརྒྱུད་ག་ད་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཨེ་ནི་རིགས་པ་ལ་བརྟེན་ནས་བཅོམ་ལྡན་འདས་རང་གིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་འོ་ད་གསུངས་བཞག་དེའི་རྗེས་སུ་ཏག་ཏག་ཕྱིན་བྱས་དཔྱད་པ་བྱས་ནས། མདོར་ན་སངས་རྒྱས་རང་གིས་གསུངས་བྱས་ནས་དེ་སྒྲ་ཇི་བཞིན་པར་ཁས་བླངས་པ་ཡིན་ན་རིགས་པས་གནོད་པ་ཅིག་ཡོད་མཐོང་ཡོང་དུས་ཙ་ནས་ཨེ་ནི་བཀའ་དེ་ཨེ་ནི་སྒྲ་ཇི་བཞིན་པར་ཁས་བླངས་དུ་མི་རུང་བ་རེད་ཟེར་ད་བཤད་བསྡད་ཀྱི་འདུག་བ། དེ་ཚོ་དེ་ག་རུ་དེར་ད་རླབས་ཆེན་པོར་ད། སོ་སོའི་མི་སྐྱབས་སུ་མཆི་སའི་སྟོན་པ་རང་གིས་གསུངས་བཞག་པའི་གསུང་བྱས་ནས་རིགས་པས་དཔྱད་པ་བྱས་ནས་ཕ་གི་ཏོག་ཙམ་འགལ་འདུ་ཚོར་བ་མ་བདེ་དེ་འདྲ་ཡོང་གི་ཡོད་ན། ཨ་ནི་རིགས་པས་དཔྱད་པ་བྱས་ཏེ་གཙོ་ཆེ་བར་བརྩིས་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ལབ་ནས་ཁྱབ་པ་མ་བྱུང་ཟེར་ནས་ལབ་བཞག་ཅིག་གིས་དེ་འདྲ་ཅིག་གིས་ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་དེ་འདྲ་ཞིག་འདུག་ག། ད་དེ་འདྲ་གི་ནཱ་ལེནྡྲའི་ཆོས་བརྒྱུད། ལེགས་སྦྱར་སྐད་ཀྱི་ཐོག་ནས་འགྲོ་བསྡད་ཡག་གི་ཆོས་བརྒྱུད་འདི་ད་འཛམ་གླིང་ཤར་ཕྱོགས་ཀྱི་རྒྱ་ནག་རེད། ཨེ་ནི་དེ་ནས་བོད་དང་སོག་པོ་དང་དེ་ནས་མར་བྱས་ནས་རུ་སུའི་ཁོངས་ཀྱི་ཨེ་ནི་ཅིག་དེ་འདྲ་གི་ཨེ་ནི་ག་ཚོད་རེད་པས་རི་པབ་ལིག་དེ་འདྲ་ཁ་ཤས་ཡོད་རེད། དེ་ནས་མར་འོ་ད་དེ་ཚོ་གྲས་བྱས་ཨེ་ནི་གཙོ་ཆེ་ཤོས་རྒྱ་ནག་ཨེ་ནི་ཝེ་ནམ། དེ་ནས་ཨེ་ནི་ཀོ་རི་ཡ། དེ་ནས་ཉི་ཧོང་། འོ་དེ་ཡི་དེ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་རྗེས་སུ་འབྲང་མཁན་ཅིག་ཆགས་བསྡད་ཡོད་རེད། ད་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་ནཱ་ལེནྡྲ་ནས་བརྒྱུད་བསྡད་པ་ཀླུ་སྒྲུབ་ཡབ་སྲས་ཀྱིས་རིགས་པའི་ལམ་ནས་གཏན་ལ་ཕབ་པའི་ཨེ་ནི་སངས་རྒྱས་ཀྱི་ཆོས་འདི་ད་རིམ་པས་རིམ་པས་ཀྱིས་བོད་ལ་དར། སྔོན་ལ་རྒྱ་ནག་ལ་དར། དེ་ནས་བོད་ལ་དར། བོད་ལ་ཡར་ད་དར་ནས་ངས་དེའི་ནམ་རྒྱུན་རྟག་པར་དེ་དྲན་བསྡད་ཀྱི་འདུག་ཕྱེད་ཀ་ཡང་མི་རིགས་ཀྱི་ཞེན་ཁོག་བཟོ་འདྲ་ཅིག་ཆགས་ཀྱི་འདུག་སྟེ། གང་ལྟར་སྲོང་བཙན་སྒམ་པོས་ཨེ་ནི་རྒྱ་ཡིག་གཟིགས་ཡོད་རེད། རེད་དེ་ཡིན་ནའི་ཕལ་ཆེར་རྒྱ་ཡིག་དེ་རྙོག་དྲ་ཚ་བོ་ཞེ་པོ་ཅིག་གིས་དོན་དག་རེ་ལ་ཚིག་རེ་རེ་བྱས་ནས་གོ་དུས་ཙང་ནས་རྙོག་དྲ་ཚ་བོ་ཞེ་པོ་ཅིག་བྱས། དེ་ལས་རྒྱ་གར་གྱི་ཡི་གེ་ལ་ཡང་དེ་བ་ནཱ་ག་རིའི་ཡི་གེ་ལ་དཔེ་བལྟས་ནས་དབྱངས་དང་གསལ་བྱེད་ཡོད་པའི་ཡི་གེ་ཞིག་སོ་སོས་བཟོས་ན་ཡག་ག་ཟེར། དེ་གྱོང་པོ་རེད་ད། སྲོང་བཙན་སྒམ་པོ། དངོས་གནས་གྱོང་པོ་རེད་ཤག་ད་སྲོང་བཙན་སྒམ་པོས་བོད་ཡིག་ཅིག་ཟུར་དུ་ད་དབྱངས་དང་གསལ་བྱེད་ཡོད་པའི་ཡི་གེ་ཞིག་བཟོས་ཚར་དུས་ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་ཨོ་ཁྱེད་རང་ཚོ་སྐད་ཡིག་འདུག་ག་ཟེར། དེ་འདྲ་ཡིན་དུས་ད་བོད་པའི་ནང་པ་ཚོས་སློབ་སྦྱོང་བྱེད་ཡ་དེ་ལེགས་སྦྱར་སྐད་སློབ་སྦྱོང་བྱེད་ཡ་དང་ཨེ་ནི་པཱ་ལི་སློབ་སྦྱོང་བྱེད་ཡ་དགོས་མ་རེད། དེ་བསྒྱུར་ཡག་འགོ་ཚུགས། ཁྱེད་རང་ཚོ་བོད་ཡིག་རང་གི་ཐོག་ནས་ཨེ་ནི་ལེགས་སྦྱར་དང་ཨེ་ནི་པཱ་ལིའི་ནང་ལ་ཡོད་བསྡད་པ་དེ་ཡིན་དེ་ཁྱེད་རང་ཚོ་བོད་ཡིག་རང་ནང་ནས་ཕར་སློབ་ཐུབ་པ་ཅིག་གིས་བོད་ཡིག་བསྒྱུར་ཟེར་ནས་མི་བཙན་པོ་ཁྲི་སྲོང་ལྡེ་བཙན་ཞེ་པོ་ཅིག་དགོངས་པ་ཆེན་པོ་རེད་ཤག་ཨེ་ནི་མཁན་ཆེན་ཞི་བ་འཚོ་ཧ་ལས་པ་རེད་འདུག་ག་བྱས་ནས་ད་མི་ཁ་ཤས་དེ་འདྲས་ང་བཤད་མཁན་ཡོང་མྱོང་། མཁན་ཆེན་ཞི་བ་འཚོ་ཁོ་རང་ཨེ་ནི་བོད་ལ་ཕེབས་དུས་ཙ་ནས་དགུང་ལོ་རྒྱ་གར་གྱི་ལོ་རྒྱུས་སྨྲ་བ་དེ་ཚོའི་གྲས་དགུང་ལོ་70 དོན་གྲངས་ཤིག་ཡིན་པ་བཤད་ཀྱི་འདུག་ང་རང་ཚོ་ལ་ཡང་དགུང་ལོ་900ཟེར་འདྲ་བཤད་དགོས་རེད་དེ་ཡིད་ཆེས་མེད། དེ་ཨེ་ནི་བྱས་ཙང་གང་ལྟར་དགུང་ལོ་70 དོན་གྲངས་ཅིག་ལ་ཕེབས་ཡོད་པ་འདྲ་འདུག་ཟེར་ནས་ཨེ་ནི་བོད་ལ་ཕེབས། ཨེ་ནི་བསམ་ཡས་ གཙུག་ལག་ཁང་དེ་བཞེངས། ཨེ་ནི་བསྟན་བཅོས་མདོ་བསྟན་བཅོས་བཀའ་བསྟན་བཅོས་བསྒྱུར་དགོས་རེད་བྱས་ནས་སྒྲ་སྒྱུར་ལོ་པཎ་གླིང་ཟེར་ཡ་ཅིག་ཟུར་དུ་བཟོས། ཨ་ནི་སྡོམ་པ་འབོགས་ཆོག་བྱས་ཏེ་རྣམ་དག་ཚུལ་ཁྲིམས་གླིང་། དེའི་ཚེ་དེའི་དུས་ཆོས་རྒྱལ་སྲོང་བཙན་གྱི་སྐབས་ནས་བྱས་རྒྱ་ཡི་མཁན་པོ་ཨ་ནི་སྒོམ་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མི་གཡོ་བསམ་གཏན་གླིང་ཟེར་ཡ་དེ་རྒྱ་ཡི་མཁན་པོ་ཚོ་ཨ་ནི་བཞུགས་ཀྱི་ཡོད་རེད། ཕལ་ཆེར་དགོངས་པ་རྒྱ་ཆེན་པོ་རེད་འདུག་ག་འདུག་བྱས་ནས་ད་གང་ལྟར་མཁན་ཆེན་ཞི་བ་འཚོས་ཨ་ནི་བོད་ཡིག་རང་ནང་ལོགས་ལ་ཡང་ད་དེ་བསྒྱུར་དགོས་རེད་ཟེར་འདུག་ཟེར་གསུངས་ནས་ད་ཨ་ནི་དེ་ཆོས་རྗེ་ས་པཎ་གྱི་ཆ་བཞག་ན་ཁོ་རང་རང་གི་ཚད་མའི་གཞུང་རིགས་གཏེར་བརྩམས་བྱས་རིགས་གཏེར་བརྩམས་བྱས། བྱས་ཙང་བོད་ཀྱི་མཁས་པ་ཚོས་ཚད་མའི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་གནང་ཤག་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་ཡི་དེ་བོད་ཡིག་ནང་ལ་བསྒྱུར་བྱས་ཡོད་རེད། རྒྱ་ཡིག་ནང་ལ་ཕལ་ཆེར་བསྒྱུར་མེད་པ་འདྲ། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ག་ལེ་ག་ལེ་ལ་ཕྱྭ་པ་ཆོས་སེང་ཡབ་སྲས་ནས་མར་བྱས་ནས་རྩོད་པ་ལ་ཡ་དམིགས་བསལ་གྱི་ད་ཐུགས་སྣང་གནང་འདུག་བ། བྱས་དེ་ནས་མར་བྱས་ནས་ཨེ་ནི་སྔ་མོ་ས་སྐྱ་ལ་ཡ་ཞེ་དྲག་ཡག་པོ་ཡོད་རེད། ཨེ་ནི་རྒྱལ་ཚབ་དང་མཁས་གྲུབ་གཉིས་ས་སྐྱ་མཁས་པ་རེད། ཨེ་ནི་རྗེ་རིན་པོ་ཆེ་ལ་དགག་པ་སྐྱོན་ག་དབུས་ལ་མར་ཕེབས་པ་རེད། ཨེ་ནི་འདུག་ད་དེ་འདྲའི་ལོ་རྒྱུས་དེ་འདྲ་བཤད་ཡ་ཡོད་རེད། རྒྱལ་ཚབ་རིན་པོ་ཆེ་ད་མེད་ན་ཡ། རྗེ་རིན་པོ་ཆེ་གསུང་ཆོས་གནང་ཤག་ཟེར་ལ་ཡ། ཨེ་ནི་རྒྱལ་ཚབ་དང་མཁས་གྲུབ་མི་སྣ་ཕེབས་པ་རེད། དེ་དགག་པ་སྐྱོན་ག་ཕེབས་ཀྱི་ཡོད་རེད། དགག་པ་སྐྱོན་ག་ཕེབས་པ་ཡིན་དུས་ཙང་ནས་མེད་ན་ཡ་པའི་དབུ་ཞྭ་བཞེས་བྱས་ཁ་ཐུག་ལ་ཡ་ཕེབས་ནས་རྗེ་རིན་པོ་ཆེ་གི་བཞུགས་ཁྲིའི་སྒང་ལ་ཡ་འཛེགས་བྱས་བཞུགས་ཁྲིའི་ཟུར་དེ་བཞུགས་ཡིན་པ་རེད། ད་བྱས་བྱས་ཨེ་ནི་རྒྱལ་ཚབ་རིན་པོ་ཆེ་གི་དབུ་ཞྭ་དེ་བཞེས། རྗེ་རིན་པོ་ཆེ་གི་བཞུགས་ཁྲིའི་ཟུར་དེ་བཞུགས་བྱས། ད་བཀའ་ཆོས་དེ་གྲུབ་སོང་ན་རྩོད་པ་རྩོད་མཁན་ཡིན་ད་མདོག་མདོག་བྱས་བྱས་འདུག་ཟེར་ཞུ་བའི་ཁ་ཐུག་ལ་རྗེ་རིན་པོ་ཆེ་གི་སྣང་མེད་ལ་བཞུགས་བྱས། ཨེ་ནི་གསུང་ཆོས་མུ་མཐུད་ནས་གནང་བཞུགས་པ་རེད། བྱེད་དུས་ཨེ་ནི་དངོས་གནས་ཅིག་མཁས་པ་མཁས་པའི་ནང་ན་མཛེས་ཟེར་དེ་རེད། ཨེ་ནི་རྗེ་རིན་པོ་ཆེ་གི་གསུང་གཞན་དང་མི་འདྲ་ཅིག་གི་དངོས་གནས་ཅིག་གི་ཟབ་པོ་ཞེ་པོ་ཅིག་གསུངས་ཡོང་བ་ཡིན་དུས་ཙང་ནས་ཨེ་ནི་རྒྱལ་ཚབ་རིན་པོ་ཆེ་ག་ལེ་ལ་ཡ་དབུ་ཞྭ་དེ་མར་ཕུད། འདུག་ཞུ་བ་རེད། དེ་ནས་གང་ཚང་སོང་ནས་དཔེ་ཞེ་པོ་ཅིག་གི་ད་དད་པ་འཁྲུངས་ནས་ཨེ་ནི་བཞུགས་ཁྲིའི་ཟུར་དེ་ནས་མར་བབས། ཨེ་ནི་ཕྱག་གསུམ་འཚལ། ཨེ་ནི་རྗེ་རིན་པོ་ཆེ་གི་སློབ་མ་ལ་བསྡད་ཀྱི་ཡིན་ཞེས་གསུངས་བྱས། འོ་ད་དེ་འདྲ་རེད་ཤག་བྱས་ནས་དེའི་ཚེ་དེའི་དུས་ཀྱི་དངོས་གནས་དྲང་གནས་ཀྱི་ད་མཁས་པའི་དབང་པོ་ཚོས་རྗེ་རིན་པོ་ཆེ་གི་གསུང་ལ་ཡང་ཡིད་འཕྲོག་ཡག་ཅིག་དེ་འདྲ་ཡིན་དུས་ནམ་རྒྱུན་ང་རང་ཚོས་ཁ་ཉམས་མེད་ཞུ་གི་དེ། ཨེ་ནི། རིག་གནས་ཀུན་ལ་ཀུན་མཁྱེན་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། ཡོངས་རྫོགས་བསྟན་པའི་མངའ་བདག་ཙོང་ཁ་པ། མཚུངས་མེད་བླ་མ་གསུམ་གྱི་བཀྲ་ཤིས་ཤོག་ཟེར་ནས་ང་ཚོས་འདི་བཏོན་བསྡད་ཀྱི་ཡོད་པ། འོ་བྱས་ནས་རེད་མདའ་བ་འདི་དབུ་མའི་ལྟ་བ་ལ་དམིགས་བསལ་གྱི་ཐུགས་སྣང་ཡོད་བསྡད་པ་ཞིག་རེད་འདུག་ག་ཟེར་རྗེ་རིན་པོ་ཆེ་ལ་ཡ་དབུ་མའི་ལྟ་བ་ལ་ཅིག་ཐུགས་དམིགས་བསལ་དོ་སྣང་སླེབས་ཡ་དེ་ཕལ་ཆེར་རྗེ་བཙུན་རེད་མདའ་བས་གནང་ཤག་རེད་མདའ་བས་ཨ་ནི་གསུང་ཆོས་གནང་བའི་ཁ་ཐུག་ལ་ཅིག་སྟོང་ཉིད་སྐོར་ལ་ཡ་ཞེ་པོ་ཅིག་གསུང་གི་ཡོད་རེད། ས་དེའི་ཚེ་དེའི་དུས་ཨ་ནི་སྤྱིར་བཏང་མི་ཨ་ནི་བཤད་སྲོལ་ཅིག་ལ་ཡ་ཨ་ནི་འགྲོ་ན་སྟོང་པ་ཉིད། སྡོད་ན་སྟོང་པ་ཉིད། བྱས་ནས་གང་ལྟར་འགྲོ་འདུག་སྤྱོད་གསུམ་གང་གི་སྐབས་ལ་ཡིན་ནའི་སྟོང་ཉིད་སྐོར་ད་བཤད་བསྡད་ཡག་ཆགས་བྱས་དེ་འདྲ་བྱུང་བ་རེད། ངས་ཡིག་ཆ་ཞིག་མཐོང་སོང་སྟེ། བྱས་ཙང་རྗེ་བཙུན་རེད་མདའ་བ་སྟོང་པ་ཉིད་ཀྱི་སྐོར་ལ་དམིགས་བསལ་གྱི་ཐུགས་སྣང་ཡོད་པ་ཅིག་རེད་ཤག་དེ་ཡི་རྐྱེན་པས་རྗེ་རིན་པོ་ཆེའི་སྟོང་ཉིད་ཀྱི་སྐོར་ལ་ཡང་དམིགས་བསལ་གྱི་ཐུགས་སྣང་བྱུང་བ་རེད། བྱས་ད་གང་ལྟར་བོད་ལ་ཡང་དེ་སྔ་ཕལ་ཆེར་སྔ་འགྱུར་རྙིང་མ། དེ་དུས་རོང་ཟོམ་པཎྜི་ཏ་ཟེར་ཡ་རེད་པ། དེ་འདྲའི་གི་མཁས་པ་མང་པོ་བྱུང་ཡོད་རེད། ཨ་ནི་ཀློང་ཆེན་རབ་འབྱམས་པ་ཆ་བཞག་ན་མཁས་པ་ཆེན་པོ་རེད། ཨ་ནི་ཀློང་ཆེན་མཛོད་བདུན་བྱས་དེ་དུས་མཇལ་རེ་ཡིན་ན་དངོས་གནས་དྲང་གནས་ཀྱི་མཁས་པའི་དབང་པོ་རེད། ད་དེ་ནས་མར་ཨ་ནི་གསང་སྔགས་གསར་མ་སླེབས་ཡོང་དུས་ཙང་ནས་ཨ་ནི་མར་མི་དྭགས་གསུམ། ཨ་ནི་ས་ཆེན་གོང་མ་རྣམ་ལྔ། ཨ་ནི། དེ་ནས་མར་བྱས་ནས་ཨ་ནི་མཆོག་རྔོག་འབྲོམ་གསུམ་གྱི་བཀའ་གདམས། དེ་ནས་མར་བྱས་ནས་ཨ་ནི་རྗེ་རིན་པོ་ཆེའི་ཨ་ནི་ཞྭ་སེར་གྱི་ད་བསྟན་པ། འོ་ད་འདི་ཨ་ནི་བཀའ་གདམས་ཀྱི་གསུང་ཆོས་གནང་བའི་ཁ་ཐུག་ལ་ཡ་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཟེར་ཡོད་པ་ཡིན་དུས་ཙང་ནས་རྗེ་ཨ་ནི་ ཇོ་བོ་རྗེ་གི་ལམ་སྒྲོན་བསྡུས་བསྡུས་རུ་གཅིག་གི་འདི་གཅིག་པོ་མ་ཡིན་པ་བྱས། ད་གང་ལྟར་གཞུང་ཆེན་འདི་ཡི་དེ་ཟིན་ནི། གང་ལྟར་ཨེ་ནི། བཀའ་གདམས་གཞུང་དྲུག་ཟེར། འོ་ད་དེ་ཚོ་གཙོ་བོ་བྱས། ཨེ་ནི་དེའི་སྒང་ལ་ཡ་དབུ་མའི་གཞུང་དང་། ཨེ་ནི་ཚད་མ་རྣམ་འགྲེལ་དེ་ཚོ་ཡར་བསྣན་བྱས་ཡོང་དུས་ཙང་ནས་ང་ཚོ་ད་ནམ་རྒྱུན་ཡོངས་གྲགས་པོ་ཏི་ལྔ། རྩ་བ་ག་ད་གཞུང་ག་ད་པོ་ཏི་ལྔ་ཟེར་ལབ་འགྲིག་གི་འདུག་འོ་འདུག་བྱས་ད། རྗེ་རིན་པོ་ཆེ་གིས་ད་བོད་ལ་དེའི་ཚེ་དེ་དུས་ཚ་ཡོད་དེ་ངེད་ཀྱི་བསྟན་པ་ཡོངས་རྫོགས་གསན་བསམ་སྒོམ་པ་གནང་ནས། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་སྐུ་མདུན་ནས་རྙིང་མའི་ཆོས་སྐོར་དེ་ཚོ་གསན། ཨེ་ནི། དེ་ལ་སོགས་པའི་ད་གང་ལྟར་ཆོས་སྐོར་དེ་ཚོ་ཚང་མ་གསན། ཨེ་ནི་རྗེ་རིན་པོ་ཆེ་རང་ལ་ཡ་མི་ལྷག་པའི་ལྷ་ཡི་ཞལ་གཟིགས་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་གཞུང་ཆེན་དེ་ཡི་དེ་སློབ་སྦྱོང་གནང་བྱས་ཐེག་གི་འདུག་བ། དཔེ་རེད་ཤག་བྱས་ནས་ད་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས། སྐབས་གཅིག་ནས་ཞལ་གཟིགས་བྱུང་བ་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་ཞལ་གཟིགས་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་ལ་ཞལ་གཟིགས་བྱུང་བ་རེད། ཨེ་ནི་དབུ་མའི་ལྟ་བའི་སྐོར་ལ་ཡང་དོགས་གཅོད་ཞུ་དུས་ཙ་ནས་ཁྱོད་དཔེ་ཆ་ལྟོས་ཞེས་གསུངས་འདུག་བ། འཇམ་དཔལ་དབྱངས་ཀྱིས་དངོས་གྲུབ་རྡོག་རྡོག་ཅིག་གནང་ཡག་གི་མི་འདུག་བ། ཚིག་ཁ་ཤས་ཤིག་གསུངས། དེ་གོ་ཁག་པོ་འདུག་ཞུ་དུས་ཙ་ནས་དཔེ་ཆ་ལྟོས་ཞེས་ནས། ཨ་ནི་རྗེ་རིན་པོ་ཆེའི་གཞུང་ཆེན་གཟིགས་ཡག་དེ་ནི་མུ་མཐུད་ནས་ད་གཞུང་ཆེན་དེ་འདུག་གཟིགས་པ་རེད། ཨ་ནི་གཞུང་ཆེན་གཟིགས་པ་དང་ཆབས་ཅིག་ཨ་ནི་བྱ་བྲལ་ལ་ཕེབས་ནས་ཨ་ནི་ཚོགས་གསོག་སྒྲིབ་སྦྱོང་གནང་ཡག་དེ་བྱས། ཨ་ནི་གཙོ་ཆེ་ཤོས་ལྟ་བའི་དཔྱད་པ་ཤུགས་ཆེན་པོ་གནང་ནས་དེ་འདྲའི་ཅིག་གི་ཁ་ཐུག་ལ་ཡ་ཨ་ནི། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་རྣམས་ཀྱིས་འགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱལ་པོས་བྱིན་རླབས་འཕགས་པའི་དགོངས་པ་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་གསང་བའི་རྣམ་ཐར་ནང་ལ་ཡོད་བསྡད་པ་དེ་རེད། འདུག་ཟེར་ནས་དེ། ཅིག་དངོས་དང་ཉམས་ཅི་རིགས་པ་ཅིག་གིས་གང་ལྟར་དེ་འདྲ་ཅིག་གིས་རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ་དེ་གིས་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་དུ་བགྲོ་གླེང་མཛད་ཡག་ཅིག་ཨེ་ནི་སངས་རྒྱས་བསྐྱངས་ཀྱིས་ཨེ་ནི། བུདྡྷ་པཱ་ལི་ཏ་ཕྱག་དཔེ་དེ་ཡིན་པའི་བཟོ་འདྲ་ཅིག་ཨེ་ནི་རྗེ་རིན་པོ་ཆེ་དབུ་ལ་མར་བྱིན་རླབས་གནང་ནས། འོ་དེ་ནས་ཨེ་ནི་དབུ་མའི་ལྟ་བ་ཐུན་མོང་མ་ཡིན་པ་ཐུགས་ལ་འཁྲུངས་པ་རེད། ཨེ་ནི་གང་ལྟར་གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཟེར་ཡ་དེ། འོ་ད་ཨེ་ནི་བྱུང་བ་རེད། འདུག་ཟེར་ནས་རྗེ་རིན་པོ་ཆེ་ད་ཐུན་མོང་མ་ཡིན་པའི་ཨེ་ནི་དབུ་མའི་ལྟ་བ་མཐར་ཐུག་པ་ཐུགས་ལ་འཁྲུངས། འདུག་ཟེར་ནས་ཨེ་ནི་དེ་དང་ཆབས་ཅིག་གསང་སྔགས་ཀྱི་གཞུང་སྤྱི་དང་ལྷག་པར་ཀླུ་སྒྲུབ་ཡབ་སྲས་རྣམས་མར་གཙོ་འདོན་གནང་བཞིན་པའི་གསང་བ་འདུས་པའི་སྐོར་ལ་ཨེ་ནི་གཙོ་འདོན་གནང་བྱས་གཟིགས་འདུག་བ། ཟེར་ད། བྱས་ནས་ཨེ་ནི་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་རྒྱུད་ལ་ཡ་ཅིག་སྒྲོ་འདོགས་ཆོད་ནས་ཉམས་མྱོང་ཡང་ག་ལ་གང་འཚམ་འཁྲུངས་པའི་ཁ་ཐུག་ལ་ཡ་ཨེ་ནི། དེ་སྔོན་ལ་ལམ་རིམ་ཆེན་མོ། དེ་ནས་སྔགས་རིམ་ཆེན་མོ། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ། ཨ་ནི་གཞུང་གཙོ་ཆེ་རྩ་ཤེ་ཊིཀ་ཆེན། ཨ་ནི་དབུ་མ་དགོངས་པ་རབ་གསལ། འོ་ད་དེ་དེ་ཞེ་པོ་ཅིག་རེད་ཤག་བྱས་ནས་གང་ལྟར་ངས་རྗེ་རིན་པོ་ཆེ་ལ་ནམ་རྒྱུན་དེ་ཞུ་གི་ཡོད། ཀླུ་སྒྲུབ་གཉིས་པ་འདྲ་པོ་རེད་ད་ཟེར་ནས་རྗེ་རིན་པོ་ཆེ་ཀླུ་སྒྲུབ་གཉིས་པ་ལྟ་བུ་རེད་ད་ཟེར་ངས་བཤད་བསྡད་ཀྱི་ཡོད། དེ་ཕལ་ཆེར་ཡིན་པའི་བཟོ་ཅིག་རེད། དེ་ཀླུ་སྒྲུབ་གཞུང་དེ་དེ་མར་འདུག་སེ་འགྲེལ་པ་བརྒྱབ་ཡོང་དུས་ཙང་ནས་རྗེ་རིན་པོ་ཆེ་གིས་ཨེ་ནི་རྩ་ཤེ་ཊིཀ་ཆེན་དང་དགོངས་པ་རབ་གསལ། ཨེ་ནི་དེ་ནས་མར་བྱས་ནས་གསང་བ་འདུས་པའི་ཁ་ཐུག་ལ་ཡ་ཨེ་ནི་ཀླུ་སྒྲུབ་ཀྱི་དགོངས་པ་ནང་བཞིན་བྱས་ནས་གཞུང་ཆེན་མོ་དེ་དེ་གུང་བསྒྲིགས་ནས། ཡང་མཁས་གྲུབ་རིན་པོ་ཆེའི་གསུང་ཚ་པོ་ཞེ་པོ་ཅིག་འདུག་ག་འདི་ངས་མ་གཏོགས་ཤེས་ཀྱི་མ་རེད་ཟེར་ནས་འདི་མང་པོ་གསུང་གི་འདུག་ག་ཡང་ང་དེ་འདྲ་ཉོབ་གི་དེ་བས་བློ་འདི་ཟེར་ནས་ཨ་ད་དེ་ལྟར་གསུང་མི་དགོས་རེད། དེ་ལྟར་གསུང་མི་དགོས་རེད་བསམ་ང་དྲན་བསྡད་ཀྱི། རྗེ་རིན་པོ་ཆེ་དེ་འདྲ་ཡོད་མ་རེད། ད་དངོས་གནས་དྲང་གནས་ཀྱི་དཔེ་དོན་དག་རྡོག་རྡོག་དེ་མར་གསུངས་ནས་མི་ཐག་བཅད་དགོས་ཡ་དེ་ནི་ཁ་ཐུག་ཁ་ཐུག་ལ་ནན་པོ་བྱས་ནས་ཐག་གཅོད་གནང་། ཚིག་ངན་པ་དེ་འདྲ་ཁྱོན་ནས་ཡོད་མ་རེད། རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དེ་དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་ད་གཞུང་ཆེན་རེད་ད། ཨེ་ནི་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་གྲངས་ཀ་མང་པོ་ཁེལ་ཡོད་མ་རེད། བུ་སྟོན་ཐམས་ཅད་མཁྱེན་པ་པོ་ཏི་25་ཙམ་ཞིག་འདུག་ངས་ཆ་ཚང་མཇལ་རེད། ཨེ་ནི་ལྷག་པར་ད་དཀར་ཆག་ནང་ལ་ཡང་ཨེ་ནི་མདོར་བྱས་ཀྱི་འགྲེལ་པ་ཞིག་འདུག་མདོར་བྱས་ཀྱི་འགྲེལ་པ་ཞིག་མཇལ་ཡོང་དུས་ཙང་ནས་ང་ཞིག་ཞེ་པོ་ཅིག་ཡོད་ཀྱི་བསམ་ཅིག་མཇལ་རེད་ནི་ད་ག་ཚིགས་བཅད་ཚིག་ལྷུག་བཏང་ཞེ་པོ་ཅིག་མ་གཏོགས་ག་གེ་མི་འདུག་ཨེ་ནི་ས་བཅད་གོང་མ་རྣམས་ངས་ཨེ་ནི་ས་ཨེ་ནི་ པོད་15ཡིན་ན་ཆོག་རེད། ང་དེ་ཆ་ཚང་མཇལ་རེ་ཡིན། མི་ཡག་པོ་ཞིག་རེད། ཨེ་ནི་དེ་འདྲ་དེ་འདྲ་ཅིག་རེད་ད། ད་དེ་འདྲ་མ་བྱས་ནས་འབྲུག་པད་མ་དཀར་མོ་པོ་ཏི་20་རང་ཞིག་འདུག་པོ་ཏི་མང་པོ་ཞིག་ཡོད་རེད། དེ་འདུག་སོང་དཔེ་ཆ་བལྟས་ཡོང་དུས་ཙ་ནས་དེ་ཙམ་རང་ཅིག་ད་ངོ་མཚར་སྐྱེ་ཡ་ད་ལེགས་བཤད་ཞེ་དྲག་ཡང་མི་འདུག་ཟེར། ད་དེ་འདྲ་བསྡུར་ཡོང་དུས་ཙ་ནས་ཨེ་ནི། གཡུ་བསྡུར་རྟ་ལྕག་ཟེར་ང་ཚོ་ཕལ་སྐད་ལ་ཡོད་པ་ནང་བཞིན་འདུག་བསྡུར་ཡོང་དུས་ཙ་ནས་ཨོ་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ད་འདུག་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་བསྐྱེད་སྨོན་ལམ་གཞན་དང་འདྲ་གི་མ་རེད་བྱས་ནས་ཨེ་ནི་འཇམ་དབྱངས་ཆོས་རྗེ་འབྲས་སྤུངས་ཕྱག་བཏབ། དེ་ནས་ཨེ་ནི་བྱམས་ཆེན་ཆོས་རྗེ་ཨེ་ནི་སེ་ར་ཕྱག་བཏབ། རྗེ་རིན་པོ་ཆེ་ཁོ་རང་གི་དགའ་ལྡན་བྱས། བྱས་ནས་ངས་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། སྔ་མོ་བྱམས་ཆེན་ཆོས་རྗེ་ཡིན་རྒྱུ་རྗེ་རིན་པོ་ཆེ་གི་མ་ཆེན་རེད་འདུག་ག་བྱས་ནས་ཨེ་ནི་མི་གི་དེ་དུས་ཀྱི་ཨེ་ནི་རྒྱ་ནག་རྒྱལ་པོ་དེ་ཨེ་ནི་རྗེ་རིན་པོ་ཆེ་གདན་འདྲེན་ཞུས། གདན་ཞུ་བྱས་པའི་ཁ་ཐུག་ལ་རྗེ་རིན་པོ་ཆེ་གིས་ང་ཨེ་ནི་རླུང་ལ་མ་བབས་ཡག་གི་དམ་བཅའ་བཞག་ཡོད། འདུག་ས་རི་ལ་ཡར་བཞུགས་བྱས་ཨེ་ནི། འདུག་སེ་འཆད་ཉན་གནང་ཡག་དང་སོ་སོ་སྒོམ་སྒྲུབ་སྐྱོན་ཡག་འདུག་ཞུ་གི་ཡོད་ཟེར་ནས་ཨེ་ནི་ངས་ཚབ་ཞིག་བཏང་གི་ཡིན་གསུངས་ནས་བྱམས་ཆེན་ཆོས་རྗེ་བཏང་གནང་ཡིན་པ་རེད། རྗེ་རིན་པོ་ཆེ་གིས་ཏོག་ཙམ་མཐོང་ཆུང་གནང་བའི་བཟོ་ཞིག་འདུག་ག་འཇམ་དབྱངས་གོང་མའི་བླ་མ་ལ་ཡ་རྗེ་རིན་པོ་ཆེ་གིས་མ་བྱེད་དུ་མ་བཏང་བ་རེད། བྱས་ཙང་ཀ་ཨེ་ནི་བྱམས་ཆེན་ཆོས་རྗེ་མི་རྒན་པ་རྒྱ་ནག་ལ་མི་རྒན་པས་ནི་རྒྱ་ནག་གོང་མའི་དབུ་ལས་སོགས་ཞུ་ན་དེ་བྱས་ནས་ཨེ་ནི་རྒྱ་ནག་གོང་མའི་ཞྭ་མོ་ནག་པོ་དེ་གཡོགས་པ་རེད། ཨེ་ནི་ལྷ་སར་ཡང་བྱམས་ཆེན་ཆོས་རྗེ་དབུ་ཞྭ་ནག་པོ་ཅིག་བཞེས་བཞུགས་འདུག་ག་རྒྱ་གར་ལ་ཡང་ད་ཐོག་མ་ད་སེ་ར་ཡང་ད་མི་རྒན་བྱམས་ཆེན་ཆོས་རྗེ་གནང་མཁན་དེ་དབུ་ཞྭ་ནག་པོ་ཅིག་རེད། ངས་ཀྱག་ཀྱག་བྱས་བསྡད་ཀྱི་ཡོད། རྩེད་མོ་རྩེ་ནས་བརྙན་ཏོག་ཙམ་བཀོད་པ་རེད། གཞུག་གུ་མི་ཞྭ་མོ་སེར་པོ་གཡོགས་ཤག་བྱས་བྱས། ད་འོ་དེ་འདྲ་རེད། དངོས་གནས་དྲང་གནས་རྗེ་རིན་པོ་ཆེ་གིས་ད་སེ་འབྲས་དགའ་གསུམ་བཙུགས། ཨེ་ནི་བཀྲ་ཤིས་དཔལ་ལྡན་པ། ཨེ་ནི་ཁོང་གིས་ད་འབྲས་སྤུངས། ཨེ་ནི་དེ་སྔ་བོད་ལ་ང་ཚོ་ཡོད་དུས་གངས་ཅན་གྱི་ནཱ་ལེནྡྲ་ཟེར་ནས་གསུང་རྒྱུན་ཡོད་པ་ནང་བཞིན། ད་ད་ནི་ཉེ་ཆར་ད་མ་གི་འབྲས་སྤུངས་སླེབས་པ་རེད། དེ་ནས་ད་སེ་ར་གཞུག་གུ་འགྲོ་ཡག་རེད། ད་དངོས་གནས་དྲང་གནས་ཅིག་རྗེ་རིན་པོ་ཆེ་གི་ད་དངོས་སློབ་ཐུགས་བསྐྱེད་སྨོན་ལམ་གཞན་དང་མི་འདྲ་ཡོད་བསྡད་པ་དེ་དེ་གི་ད་འཛུགས་སྐྲུན་གནང་བཞག་པའི་བཤད་གྲྭ་དེ་གི་དེ་ད་དངོས་གནས་དྲང་གནས་ཀྱི་རྒྱལ་བའི་བསྟན་པ་སྤྱི་དང་ལྷག་པར་ཨ་ནི་འཇམ་མགོན་བླ་མའི་བསྟན་པ་དངོས་གནས་དྲང་གནས་ཀྱི་བོད་ཀྱི་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་བདག་པོ་རྒྱག་མཁན་དེ་ཆགས་བྱས་རེད། ཡག་ཐག་ཆོད་འདུག་ད་ནི་ང་མ་གི་འབྲས་སྤུངས་ལ་ད་ཉི་མ་ཁ་ཤས་ཤིག་བསྡད་པ་རེད། དེ་ནས་དེ་ད་དགའ་ལྡན་བྱས། ད་གཞུག་གུ་སྤྱི་ཟླ་4པའི་ནང་དུ་ཆགས་མེད་ངས་སེ་ར་འགྲོ་ཡག་ཡིན་འདུག་ཟིན་དུས་ཙང་ནས་སེ་འབྲས་གསུམ་པོ་འདི་གི་དཔེ་མ་སྲིད་པའི་སྤྱིར་རྒྱལ་བའི་བསྟན་པའི་ཞིག་ག་ཚོད་རེད་ཞབས་འདེགས་སྒྲུབ་ཡག་ཡང་སྒོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨེ་ནི་ལུང་རྟོགས་ཀྱི་བསྟན་པ་ཕར་འཛིན་མཁན་ཞེ་དྲག་ཡག་པོ་རེད། ཨེ་ནི་གསང་ཆེན་རྒྱུད་གྲྭ་སྨད་སྟོད་གཉིས་ཨེ་ནི་བཀྲ་ཤིས་ལྷུན་པོ་ཡག་ཐག་ཆོད་རེད་ཤག་བྱས་ནས་ད་གདན་ས་གསུམ་གཙོ་བོར་གྱུར་པའི་བཤད་གྲྭ་དེའི་ནང་ལོགས་ནས་ཐོན་པའི་མཁས་པའི་དབང་པོ་ད་སོག་པོ་སོག་རིགས་ཨེ་ནི་མདོ་སྟོད་སྨད་ཀྱི་ད་མཁས་པ་མང་པོ་བྱུང་ཡོད་རེད། དེ་གི་དེ་གི་ད་བོད་ཆོལ་ཁ་གསུམ་རྒྱ་ཁྱབ་ཡོངས་རྫོགས་ལོགས་ལ་ཨེ་ནི་འཇམ་མགོན་བླ་མའི་བསྟན་པ་སློབ་གཉེར་བྱེད་ཡག་ཡོད་བསྡད་པ་ཅིག་གིས་དེ་འདྲས་ཀྱི་མཛད་རྗེས་ཆེན་པོ་བཞག་འདུག་ག་དེ་འདྲ་རེད་ཤག་བྱས་ད་དེ་འདྲ་མ་ཨེ་ནི་སྔགས་སྐོར་ལ་ཡང་རྗེ་རིན་པོ་ཆེ་གིས་ཨེ་ནི་པའི་སྔགས་རིམ་ཆེན་མོ་དེ་དེ་རེད་དེ། དེ་ཨེ་ནི་རྫོགས་རིམ་རིམ་ལྔ་གསལ་སྒྲོན་དེ་ཞེ་པོ་ཅིག་ཡག་པོ་རེད། བྱས་ཨེ་ནི་འོ་ད་རྗེ་རིན་པོ་ཆེ་གི་མདོ་དང་སྔགས་ཀྱི་གཞུང་དེ་དེ་མ་གཏོགས་ཡག་པོ་ཅིག་བསམ་བློ་བཏང་བྱས་འདུག་བལྟས་པ་ཡིན་ན། ཚིག་གི་འཛིན་མཚམས་གཙོ་བོ་གང་གནང་ཡོད་མ་རེད། དགག་བཞག་གཙོ་བོ་གནང་ཡོད་མ་རེད། དོན་དག་དེ་ཏོག་ཙམ་མར་གསུངས་ཡོང་དུས་དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་གཉིས་པ་ཟེར་ནས་ངས་ཞུ་གི་ཡོད་ལ་ཞུ་ཆོག་པ་རེད་ཤག་འོ་དེ་འདྲ་ཅིག་རེད། ད་རྗེ་རིན་པོ་ཆེ་ད་མྱ་ངན་ལས་འདས་ནས་ལོ་དེའི་ཕྱིན་པ་རེད་དེ། ལོ་དེའི་དེ་རིང་ལ་ཡ་ རྗེའི་ལེགས་བཤད་ལ་བརྟེན་ནས་ཨེ་ནི་མཁས་པ་དང་གྲུབ་པའི་དབང་ཕྱུག་ག་ཚོད་བྱུང་ཡོད་རེད། དེ་གི་དེ་གི་བོད་རྒྱལ་ཁབ་ཡོངས་རྫོགས་ལ་རྒྱ་ནག་དང་སོག་པོ་དང་དེ་གི་དེ་ལས་ད་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བོད་ཀྱི་འཆད་སྤེལ་གནང་ཡག་རེད་དང་། དངོས་གནས་ཞེ་དྲག་མཛད་རྗེས་ཆེན་པོ་གནང་ཤག་འོ་ད་དེ་རྗེ་རིན་པོ་ཆེ་གི་རྣམ་ཐར་དེ་འདྲ་ཅིག་རེད། ཨེ་ནི་ང་རང་སྒེར་ལ་ཆ་བཞག་ནས་ཕྱོགས་གཅིག་ནས་རྗེ་རིན་པོ་ཆེ་ང་གཉིས་ཕ་ཡུལ་གཅིག་པ་རེད། རྗེ་རིན་པོ་ཆེ་འཁྲུངས་ས་དེ་ནས་ང་སྐྱེས་ས་ལ་ཡ་ཕལ་ཆེར་རྟ་ལམ་རྟ་ཞོན་ཕྱིན་པ་ཡིན་ན་ཞོགས་ཀས་གཅིག་སླེབས་ཀྱི་རེད། བྱས་ཙང་བྱས་ནས་འོ་ད། དེ་འདྲའི་གི་ད་རྗེ་རིན་པོ་ཆེ་གི་ལེགས་བཤད་རྨད་དུ་བྱུང་བ་ད་དེ་འདྲའི་དེ་གི་ང་རང་ཉམས་ལེན་ཆ་བཞག་ནས་སྟོང་ཉིད་ཀྱི་ལྟ་བ་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་ཨེ་ནི་རྩ་ཤེ་ཊིཀ་ཆེན་ཨེ་ནི་ལེགས་བཤད་སྙིང་པོ་འོ་ད་དེའི་དེ་གི་ཐོག་ནས་དབུ་མའི་ལྟ་བ་ཅིག་ད་ཧ་ལམ་ཅིག་ད་ག་སོགས་རེད་པ་གི་རྩོད་བཅས་ཀྱི་མྱོང་བ་ཐོན་བསྡད་ཡ་ཅིག་ཆགས་བསྡད་ཡོད། དེ་ལེགས་བཤད་དེ་རིགས་ལ་བརྟེན་ནས་བྱུང་བ་རེད། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། དེ་ནས་བྱང་ཆུབ་སེམས་སྦྱོང་སྐོར་ལ་ཡ་ཨེ་ནི་སྤྱོད་འཇུག་ལས་ལྷག་ག་ཁྱོན་ནས་ཡོད་མ་རེད། ཁོང་བླ་མ་བསྟན་འཛིན་རྒྱལ་མཚན་གྱིས་གསུང་གི་ཡོད། ཨེ་ནི་ཞི་བ་ལྷས་སྤྱོད་འཇུག་བརྩམས་པ་ནས་དུས་ད་ལྟ་བར་དུ་བདག་གཞན་མཉམ་བརྗེའི་བློ་སྦྱོང་གི་གཞུང་འདི་ལས་ལྷག་པ་བྱུང་ཡོད་མ་རེད་ཟེར་ནས་གསུང་གི་ཡོད་ལ་བདེན་པ་རེད་ད། སྤྱོད་འཇུག་པའི་རྒྱུན་དུ་ཚོད་འདི་རེད། ངས་ལྟ་བ་ལྟ་གི་ཡོད། སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་སྒེར་གྱི་ལ་ཆ་བཞག་ནས་ཅིག་སྟོང་ཉིད་ཀྱི་ལྟ་བ་ལ་ཅིག་རྩོད་བཅས་ཀྱི་མྱོང་བ་གང་ལ་གང་འཚམ་ཐོན་བསྡད་ཡ་དེ་རྗེའི་གསུང་དེ་གི་བཀའ་དྲིན་ཡིན། ཨེ་ནི་རྩ་བ་གཏུགས་ཚུལ་ནི་ཀླུ་སྒྲུབ་ཀྱི་ཨེ་ནི་རྩ་བ་ཤེས་རབ་ཞེ་པོ་ཅིག་རེད་ཤག་ཧ་ལས་པར་འདུག་ག་ད་དེ་གི་མ་མཚམས་སྦྱོར་ངོ་སྤྲོད་ཀྱི་བཟོ་འདྲ་ཅིག་མ་པའི་དེ་དེ་རྗེ་རིན་པོ་ཆེའི་གསུང་དེ་དེ་ཞེ་པོ་ཅིག་རེད། དེ་ནས་བྱང་ཆུབ་སེམས་སྦྱོང་སྐོར་ལ་ནི་མ་གཞི་ལམ་རིམ་ཆེ་ཆུང་ནང་ལས་ད་སྤྱོད་འཇུག་གི་ལུང་ཞེ་པོ་དྲངས་ཅིག་གསུང་གི་འདུག་ག་རེད་དེ་རྩ་བ་སྤྱོད་འཇུག་རང་ཞེ་དྲག་ཟབ་པ་ཞེ་པོ་ཅིག་རེད་ཤག་སྤྱོད་འཇུག་ལེའུ་དྲུག་པ་དང་ལེའུ་བརྒྱད་པ་དེ། འོ་ད་འདུག་བྱས་ནས་ད་དེ་ང་རང་སྒེར་ལ་ཡར་ཆ་བཞག་ན་རྗེ་རིན་པོ་ཆེ་གི་ལེགས་བཤད་ཀྱི་ཅིག་ཐུགས་ལ་ལེགས་བཤད་ལ་བརྟེན་ནས་ཅིག་དངོས་སུ་ཁ་ཡོད་ལག་ཡོད་ཀྱི་སེམས་ལ་འགྱུར་བ་ཐེབས་ཡག་ཡོད་བསྡད་པ་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཀྱི་ཐོག་ནས་སེམས་ལ་ཡང་འགྱུར་བ་ཐེབས་ཡག་ཡོད་བསྡད་པ་ཅིག་བྱུང་བ་རེད། འོ་ད་དེ་ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ན་རྗེ་བླ་མའི་བཀའ་དྲིན་རྗེས་དྲན་འོ་འདུག་སེ་ཡིན། ཡ། ཨ་ནི། ཞེས་རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་བསལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་གནས་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་པ་ནང་བཞིན་གྱི་སྨོན་ལམ་བསྐྱོན་པ་ནང་བཞིན། ངས་ཅིག་ག་ཚོད་ཐུབ་ཐུབ་ཅིག་སོ་སོ་བསམ་བློ་བཏང་། ཉིན་ཞག་ཕྲུགས་གཅིག་ནང་ལོགས་ལ་ཡ་ཅིག་ག་ཚོད་ཐུབ་ཐུབ་བསམ་བློ་བཏང་གི་ཡོད་རེད། ད་དེ་འདྲ་གི་ཕྲན་བུ་ཕྲན་བུ་ད་ཉམས་མྱོང་ཅིག་རྒྱུས་ཡོད་རུ་ཡོད་ཚོད་ཡོད་ཚོད་ཡོད་བསྡད་པ་ད་དེ་གི་ཨེ་ནི་བསམ་པ་རྣམ་པར་དག་པའི་ཐོག་ནས་ཨེ་ནི་ཆོས་དད་ཡོད་མིན་ལ་མ་ལྟོས་པ་ཨེ་ནི་ནང་པ་ཡིན་མིན་ལ་མ་ལྟོས་པ་མང་པོ་ལ་ཡ་ཅིག་ཕན་ཐོགས་བྱེད་ཨ་རོ་ངས་འདུག་ཆགས་བྱེད་དགོས་རེད། བྱས་ཙང་ཀ་ང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པའི་མི་གཅིག་གིས་ངས་ཞབས་འདྲེན་ཁྱོན་ནས་ཞུས་མེད་ད། འོ་འདུག་སེ་རེད། ད་ཅི་འདག་རེད། ངས་རྗེའི་ཁྱད་ཆོས་ཞུ་ཡ་དེ་འདྲ་ཅིག་ཡིན། ཁྱེད་རང་ཚོས་གསུངས་ཤོག་ད།